ཁ་ན་ད་ཁ་ན། བསང་གཏོར་སུ་དེ་མི་དགའ་བོ་ཟིག་བསང་གཏོར་ཟིག་འདྲ་ཟིག་ཁོ་ན། འདི་ནི་ཧ་ར་ཧ་ར་ཡོག་པ་ཅི་ཡ་འདུག་དཀོན་མཆོག་ཆོས་སྒྲོན། དམྱལ་བ་སྙིགས་རྒྱུ་མ་ཆུང་ང་ཧད་ཟེར་ཟེར་ཧད་ཀྱག་ད་དམྱལ་ཁམས་སྙིགས་རྒྱུ་མ་དེ་མི་ཁྲིམས་པ་མང་ཟིག་གང་འདྲི་ཆི་མོ་གི་ཞང་བཙོང་མ། ཁྲིམས་པ་མི་ལྟ་བས། ཨོ་ཡ་འདི་མི་ཆི་ཡ། བསང་གཏོར་ཁ་བསང་གཏོར་ཁ་སི་ར་འདི་མི་ཆི་ཐིམ། ཨ་ཡེ་ནང་ང་མེ་ར་སྟུ་ཡ་ནི་དེ་འདི་ཨར་ཅིག་གི་འདི་ནང་ང་མེ་ར་ཡི་ཧན་ཁ་ཟུག་པ་ནི་མེ་ད་གཏོར་གོང་ནི་མོ་ནི་མེ་ཁར་ཟེ་ད་ག་འཇིག་གི་ཟུ། ཨ་ལ་ཆ་འདི་ནང་ཡི་ཧན་ཁ་ཟུག་པ་ནི་མེ་ད་ནི་མེ་ཁར་ཟེ་ད་ག་འཇིག་གི། ཨ་ཡེ་ཐང་མེག་སི་མེ་ཟུ། ཨ་ལ་ཆ་འདི་ནང་ཡི་ཧན་ཁ་ཟུག་པ་ནི་མེ་ད་ད་ག་འཇིག་གི། ཨ་ལ་ཆ་འདི་ནང་ཡི་ཧན་ཁ་ཟུག་པ་ནི་མེ་ད་གཏོར་གོང་ད་ག་འཇིག་གི། ངི་ཆོ་ཁྲིམས་པ་འདི་མི་ལྟ་བུའི་ཟེར་ལས་སྐྱེ་པོ་ངི་ཆོ་གཉིས་ཡ་ཟི་སྟོན་མ་ཏོ་ཧ་མ་ཉི་ཡོང་ཡ་ཡི་ཤོག་ལེ། ཅི་ཞུ་ལེ་ཆུ་མོ། ཆུ་ང་ཞིག་ཆུ་ང་ཞིག་གཏོར་གོང་མ་ནས་དུ་སོང་། ང་གཏོར་གོང་གན་གི་ཆི་ཟིན་ན་ང་ལི་ཡ་ར་བོ་ལོ་ཆེ། ང་ཞིག་ཁེ་ཐ་དུ་དེ་ང་ས་ཀར་དུ་ཁེ་ཀར། ཨེ། ནི་མེ་ཨ་ཡེ་ཉོ། ཨེ། ཁ་ར་འཁོར། ཁ་ཅིག་ཁ་ར་འཁོར་འདི་ཁ་གོ་ནི་མགོ་སྟོན་ན་ནི། ང་འདི་ན་ཐི་ར་ཕོ་ཁྲི་ཟི་རྒྱག་ན་ཡོད་ཟུར་རྫོ་མུར་གོ་ན་ཉི་མ་ཏི་ལྷ་ས། ཧ་ནི་སི་ར་འཁོར། ཁྱོད་ཉོ་བསང་གཏོར་མ་འཇའ་གི། ཨོ་ད་མ་འདྲ་ན་སྡུག་སྦྱོང་ཡིན། ཨེ། ཉོ་ན། ང་གཉིས་སྐད་ཆ་མང་ང་ཟི་ཡོད་ན་ཡིམ་གི་དམ་པ་འདི་རེད། དབང་ཆེན་སྒྲོལ་མ། འདིར་ཡིན་གོ་གི་ར་འདི་ནང་ནས་མགོ། ང་འདི་ནང་ཐི་ར་ཕོ་ཁྲི་ཟི་རྒྱག་ན་ཡོད་ཟུ་ཁྱི་ང་གཉིས་ཀ་བསྟན་ཁྱོད་མྱི་རོ་བ་ཚ་མ་ཟི་ཁྱོད། རྐང་ཧ་ག་ཅི། ཟུ། འདི་ནང་ནས་ཕོ་ཁྲི་ཟི་རྒྱག་ནས་འདི་ནང་ནས་ཕོ་ཁྲི་ཟི་རྒྱག་ནས་འདི་ནང་ཕོ་ཁྲི་ཟི། བདག་ག་འཇིག་ཟུ་གཏོར་གོང་བདག་ག་འཇིག་ཟུ་ཤོལ་མ། གཏོར་གོང་བདག་ག་འཇིག་ཡ་ཤི། ཅི་ཡ་ར་ཀུན་མ་ཧན་ཧ་ར་ནི་ད་དུད། ང་ཆུར་གི་འདུག་གོ་ན་ཆུར་གི་ཡ་འདུག་ཡིམ་གི་དམ་པ་མྱི་དང་མི་ང་ཨ་སུ་ལྟ་གོ་ན་ང་ཆུར་གི་ན་ཆུར་གི་དུར་ཅི་ཡིམ་གི་དམ་པ་ཡིན་གོ་ན་མི་གོ་ན་རྡི་ག་དུ་ཁུར། ཨོ་ཡ། ཉེ་རོ་ཨ་རེ་ང་གཉིས་ཀྱི་བསང་གཏོར་མི་འདྲ་གི་ཡ། སྡུག་སྦྱོང་མིན་ན་ཉི་མ་དུ་ལྷ་ས། ཨོ་ཡ། ད་ང་གཉིས་སྐད་ཆ་ཁྱེར་བཤད་ཡོང་གི་མེད། འདྲ་མི་འདྲ་དུ་ན་ང་གཉིས་ཅུ་ཡི་ཆ་མ་གོན་དུ་ང་གཉིས་ཕི་སྐད་ཆ་གོ་ནི་རེད། ཨ་གཉིས་གཅིག་གི་གཅིག་གཉིས་ཀ་ལྟ་ནོ་དུ་དེ་རི་པིན་ཀྲུང་གོ་གཉིས་རྒྱག་རེད་འདུག་གོ་ནི་མ་ནི། གཟར་དགུ་རྒྱག་འདུག་རྒྱུ་མ། ང་ཆོ་མི་འདྲ་གི་ཧ་འུ་ཆུ་མི་བ་གི་ཟིག་གོ་ནི་རེད། ད་ཁུ་འདི་ག་ཁུར་མ་ཆོག་ག་ནས་ཆོག་ག་ཉང་། ད་དུང་ངུར་གི་ཡིན་མ་ད་ཆུ་ད་ད་སྐད་མ་ཞུ་ཆོག་ཟ་ནི་ད་རུང་ཡང་ཁོ་ཨེ་ཡང་ཁོ་འཕྲོ་མི་ཆད་རྒྱབ་ག་གི་མེད་གི་ན་སྡུག་པ་ད་ཁུར་རག་དང་ཞོག་མགོ་ཡི་འཁོར་གི་འདུག་རྒྱུ་ཟིན་འཇོག་དང་མི་དགོ་ན་འཛམ་བུ་གླིང་། ཨོ་ཡ། ན་ཟུར་ཅག་ད་ང་ལེན་ཧར་ད་གི་ཆ་བཤད་མེད། སྤང་ཡིག་སྤང་ཨར་སྤང་སེམས་སྤང་སི་སྤང་བུ་སྤང་ལུ། ཡར་ལོང་ཡར་ལོང་ཡར་ལོང་ཁྱོད་ཡར་ལོང་། ཡི་མ་ཧུ་ཐི་ཡོ་ཁ། ཡ་ཀར་དུ་ཁ་ཀར་ཅི་ཆ་ཚེ་རིང་ལོ་བརྒྱ་ཨེ། ཀི་ཏན་ད་གི་ངི་ཆོ་ཅིག་རྫི་དང་ཆུང་ང་རྒྱབ་དང་ད་ང་ཁ་ངོ་ཐོབ་པ་ཡོད་ངི་ཆོ་ཏོ་ཀི། ཁུ་ཙི་ཝང་ཧྲ་ལ་ཡ་ཤང་ད། པར་ཅིག་འོག་ཤི་ཡིམ་རྒྱུན་ལྡན་དུ་བྱུང་བ། ངི་ཆོ་ཟེ་ཨ། ད་གི་ཆ་ཏོ་ཀིར་སི། སོང་བ་རེད། ཐོ་གོ་ཡོ། ཧར་ཡོད། ཐོ་གོ་ཅེར་གོ། རྒྱལ་རོ་རྒྱལ་དཔང་། ང་ད་གི་ཆ་ཏོ་ཀིར་སི་ང་ཏོ་ཀིར་ཡི་གུ་ན་དུ་གོ་ཁིར་ནི་ཚེ་རིང་ལོ་བརྒྱ་ཅི་ཆ་ཏོ་ཀིར་སི་ས་ཀིར། དེ་མི་ཐོ། ཐོ་གོ་དེ་དེ་དེ་རང་ཙམ་ཡ་ག་ཡིམ་ཡོད་ན་འདི་རང་ཙམ་མེད། དེ་རང་ཙམ་མེད་དེ་ཅི་གུ་དེ་འདི་ཕ་རྒྱོབ་ཐོ། བཞུ་ཁ། ཨོ་ཏི་ཧུག་ནི་འདི་ཕ་རྒྱོབ་ཐོ། ད་ཧི་འུ་ཡི་གཏོར་གོང་ཧྲི་ལི་ཟེ་འུ་ག་མེད་ད་ནི་པང་ཡིན་དུ་ཟམ་གི་འགི་ཡོང་ཟི་མེད་ཁྱེད་ཀྱི་ཉོ་ན། ད་ཧི་དུ་ཅི་ཁྱེད་ཀྱི་ག་ཉང་མར་ན་ཁྲིན་ཧྥ་རྐྱང་རྐྱང་མ་ལྟ་ཁྱེད་ཀྱི་ངོ་མ་ཟི་གི་ད་གི་ད་ཧ་མ་གི་རོ་ཆེ་གི་ཁྲིན་ཧྥ་རྐྱང་རྐྱང་མ་ལྟ་གི་ཉང་མར་ཆ་ནོ་དོ་མ་ཉང་མར་མེད་གི་གཏོར་གོང་འདི་འདི་ག་གི་འདི་མ་ཡི་ཁྲིན་ཧྥ་དུ་གོ་ཆོག་གི་ཉི་མ་ལྷ་ས་དོན་ཅི་ཡིན་འདུག་ཉིན་གོ་རྒྱ་ད་ངར་ཅི་ན་ཟུག་པང་ཡིག་པང་ཨར་པང་སེམས་པང་སི་པང་བུ་པང་ལུ་པང་ལུ་ཁན་ད་ཨ་ལ་ཆ་ཤི་ཁ་ཉིས་རྒྱ་མེ་ནི་ཟི་མེད་གི་ཡིམ་ད་པ་ཡ། ཏོ་ཀིར་སི། འདི་པ་རྒྱབ་ཐོང་འདི་པ་རྒྱབ་ཐང་ཡོད། རྒྱབ་བཞག་འདིར་ཡིན་མེད། རིན་ཆེན་མ་མི་ཆེན་ཅང་གི་རི་རིན་པོ། གཏོར་མོ་ཤེས་སོ་དེར་གང་ཐོ་ནང་ལེན་མར་གོང་ང་ཏི་ང་ཤེས་སོ་རིག་ག་ཤེས་སོ་རིག་ཉི་སམ་རྒྱབ་པའི་ཅིག་གི་ཡིམ་གི་ཏི་འདྲ་རྒྱ་ཐོག་དེར་ཏོ་ཀིར་ཅིག་ཁ་གྲུབ་བཀྲ་ཤིས། མ་ཡིན་ནམ་དང་དེ་མི་རྒྱབ་བཞག་ཤེས་སོ་ཤེས་ར་ཅོ་ཏག་ཏག་ཏན་འདྲ། འདི་རིག་གོ་ཟེར། དེའི་ནང་ལ་ཏི་དེའི་ནང་ལ་ཏི་ཐར་ང་ཁྲིད་པར་གོ་ནང་ལ་ཏི་དེ་གཏོར་མོ་ནང་ཐར་བསྡད་ཐོ། ཉན་ན་ལོང་། ཉན་ན་ལོང་། ཀྲང་ཨ་རྒྱུག་ངོ་སྐྱེས་མེད། ལ། ཡར་ཉན་ན་ལོང་། ཀྲ་ལ་ན་དང་མར་གོ་ན་འཛམ་གླིང་འདི་ཡར་དྲུད་དམ་དྲ་ཡར་དྲུད་ད་ཡར་དྲུད་འདི་པ་ཅི་ཁུག་བ་ཕ་ཆོག་ཡར་དྲུད་ཁྱོད་ལི་ཏོ། ལི་ཏོ་མི་ལི་གོ་ནི་ཉར་བ་ཉིག་འཇུ་ཆི་ཟེར་བ་ལི་ཏོ། ཡར་དྲུད་ཡར་དྲུད་དམ་ཡར་དྲ་ཅི་མེད་དོ་འགག་རྩ་ཁང་དུ་ཅི་ཁུག་ནས་ཅི་ཁུག་ནས་ཡར་ཤོག་ད་རུང་ཡར་དྲུད་དྲུད་དམ་དྲུད། ད་མར་སྡོད་ཐོང་། ད་མར་སྡོད་ཐོང་། མར་སྡོད་ཐོང་། དང་པོ་དང་པོ་མར་སྡོད་ཐོང་ཙི། རྐང་བ་ན་ཀ་ཀ་བྱེད་དོ་དེར་མི་ཐོག་པོ་སོ་པོ་སོ། སྙིང་གོ་ཅ་ན་ཅི་གོ་ག་ཨ་ལ་ཆེ་སྙིང་མ་ནང་གོ། རྐང་བ་ཀ་ཀ་བྱེད་མར་ཅིག་སྡོད་དེ་ཅིག་རྐང་བ་འདི་རུག་བྱེད་མར་སྡོད། ཁ་ཤས་ཁ་ཤས་ཁ་ཤས་རྐང་བའི་ཁ་ད་རུང་ཤི་ད་རུང་ཤི། ཨ་ལ་ཆེ། 270་ནང་བཟོ་གོ་ལ་ཆེ། སྙིང་མར་བཟོ་ནོ་འདི་ལག་ཅིག་རྒྱག་གོ་ནི་ཆི་ལག་ཅིག་རྒྱག་འདུག་གོ་འདྲི་སྡུག་གོ་ཁར་མ་ཡི་ཆི་རང་རང་ཨ་ཁང་ན་གི་ཟེར་རྒྱུ་ཆི་མ་དེ་ཡིན་རེད། ཚུ་ཚུ་ད་ཉང་ལྟ་མ་འདུག་ད་གོ་ལ་ཆེ་སྙིང་མར་ནོ་འདི་སྡུག་གོ་འདུག་ཁ་ཁ་ད་འགྲོ། འགྲོ། ཆི་ནོ་འདི་མ་ནས་སོང་། ཚེ་བ་གི་ན་ཅུ་ས་ཀིར་དེ་ག་ཁར་གང་ན་ང་ཡང་གི་ད་ན་ཏིག་ཏིག་སུ་ཡོད་གི་ཡ། ང་བོ་སོང་ཡོད་ནི་མ་ཆེ་མོ་རེད་དོ། རྒྱུབ་གཉེར་བ་སྙིག་རྒྱུ་ད་དོན་ལས་ཞོག་ད་ཆལ་གོ། ད་རུང་ཚར་གོ་ད་ནི་ད་རུང་ལས་གོ། ད་ནི་ཁྱོད་མྱི་ཚེ་གསུམ་ལས་གོ་ཀྱང་རེད་མ་ནི་གཏོང་མི་དགོ་ན། འགྲོ་དུས་འདི་པ་བར་འདི་པ་ཅི་ཁུག་བ་ཁ་ཞོག་ད་ཆལ་ལས་གོ། ད་15་འགྲོ། སྔོན་ན་15་ད་ཁ་15་ཡ། ཨ་ཙི་ཙི་བ་གི་འདིར་སེ་ཀིར་དི་ག་ཀིར་ང་ཏི་དི་ག་འདི་ཆི་ཟིག་ཆག་ན་ཆི་ཡིན། ཨ་ཙ་ཙ་ཅི་བ་འདི་རག་དང་། ཝང་ཧུ་ཐི། ལ། ཅུ་ཅུ་རེ་གོ། ཨ་ཙ་ཙ་ཅི་བ་འདི་རེད། ཧའུ་ཙུ་ངུ་སྐྱེ་ན་ཏི་ན་ཏི་ཁ་ལ། ལ་ན། ཡ། ཡ། ཨ་ཙི་ཙི་ཏི་ཀྱར་བོར་ཀྱ་ཧོང་ངར་ཀྱར་བ་སི་ལི་ཤག་མིན་ན་ཉར་བ་ཅོར་གྱི་ཏི་ཀྱར་ཀོར་གྱི་ལོ། ག་གི་ཧ་ནི་ཏོག་ཙི་ཁྱོད་ཏག་ཏག་བར་ནས། ཨ་ལ་ཆ་ག་ད་ཀིར་ཏི་ཀ་བ་མ་ཨོ་གི་ཁྲིམས་པ་ཡག་ཨོ་གི་ཁྲིམས་པ་ཡག་གི་ཟན་ཅི་ང་ཐེ་མོང་རེ་ཀིར་མ་ལོ་ཐེ་མོང་ཀོར་མི་དགོན་མར། ཨ་ཡོ། ཨོ་གི་ཁྲིམས་པ་ཡག་གི་ཟན་ཅི་ང་ཐེ་མོང་རེ་ཀིར། ཨོ་གི་ཁྲིམས་པ་འགྲིག་འདུག་གོ་གི་ད་ཐེ་མོང་ཡིན་ས་ཨོ་གི་ཐེ་མོང་རེ་ཀིར། འཇིག་རྟེན་ན་མོ་ཁ་ཅི་འཇོག་གོ་ཟི་ཡ་མོ། གོ་ད། ཨ་ཡ་ཅི་ཀ་གང་གི་ཅོག་ཙེ་དེ་སྟག་ཁ་བོ་འདུག་ཅེ་རོང་འཛུག་གི་འདི་འདི་མེད་ཅི་བཞག་བར་ད་ར་ཁྱེད་ཀྱི་ང་ཐེ་མོང་རེ་ཀིར་དྲི་མེད་དེ་ངའི་ད་ནག་ཚི་བའི་ཏང་ང་ཆོ་འཛམ་གླིང་འདི་སྡུག་པ་ཅི་ཡིན་ན། རྒྱ་རམ་དང་པོ་པ་དྲིན་ཅི་རྒྱ་རམ་དང་དུ་སོ་ཏོ་ཁར་ཅི་དེ་ང་རག་དང་ཁར། ཁར། ཉིན་གོ་རྒྱ་རག་དང་ཉོན། ཉིན་གོ་རྒྱ་ཉིན་གོ་རྒྱ། ཁྲོམ་པ་བྱེད་གོ་དུ་ཉོན་ན་ཉོན་ན། འདི་ཤོར་དུ་ཧ་འདི་ཅོག་ཙེ་དུ་ངན་སོ་བཞག་འདུག་ཁྱེད་རང་སྟག་ཁ་བོ་འདུག་ཁྱེད་རང་། འཛི་གི་འདི་པེ་ནས་ཅིག་ག་མུ་གི་དེ་ཡན་ཧྭ་ནང་ཐར་རྩ་དེ་འདུག་ཁྱེད་རང་དཀྲུག་ཆུ་མ་ནས་ཅོག་ཙེ་ཁ་བ་ཙར་ཙར་ཙར་འཛར་གི་འདུག་ཅོག་དཀྲུག་བཏང་མི་དགོ་ན་འཛམ་བུ་དག་ལང་། ཨོ་ཡ། ང་ཅོ་བཟི་ན་དོར་དགོང་ཆུ་ཧན་ན་ཆོར་ཉན་དང་། ད་འདི་ཁྲིམས་པ་འཇོག་དུ་གི་དུ་ཉི་ན་མ་བཙན་ནི་རེད། ཁྲིམས་པ་འཇོག་གི་ད་མ་གི་དུ་ན་འུ་ཅི། ཤོ་ཀྲི་ཡན་སོན་དུ་གོ་དེ་མི་གེ་ཙེ་ནར་ཀྲོ་ཅང་ད་ལི་ལི་ཏོ་ནར་ལི་ཏོ་ནར་ལི་ཏོ་ཡ། འཛི་གི་འདི་ཨེ། འཛི་གི་འདི་མི་གོ་དེ་ནང་རྒྱོམ་འདུག་ཁྱེད་རང་དཀྲུག་ཆི་ཟེར་གི་འདུག་ཡ་ད་སོང་ལི་ཡ་ད་སོང་ལི་སྐད་ཆ་ཆོ་སི་ར་བཤད་གང་ཁི་རེ་མི་ཆུ་ད་གི་ཆུ་ད་གི་ཆུ་གཅིག་རྒྱོབ་དོར་དགོང་སྐོམ་ཆོག་ཆུ་རེ་འདི་གཅིག་ཨ་སོ་གི་ཟི་ཆེ་གི་མ་སོན་ནི་ཡིན་མི་མ་བཤད་ནི་མིན་སོང་ལི། སོང་ལི། ཨོ་དཀྲུག་ཆི་ཡིན་ནའི་ཨོ་དཀྲུག་ཁྱེད་ཀྱིས་ཆི་ཡིན་མ་ནི་ཆི་འཛར་རྒྱུ་ན་དེ་ཡིན་འཛར་གི་ཅིག་ད་རྒད་པོ་ཅི་ཆོ་ལི་མྱོང་བ་ནི་མ་རེད། སྡུག་པ་ཁུར་འཛར་རྒྱུ་ནི་མ་རེད་ན། རག་དང་ཀ་ནི་རྒད་པོ་ལོག་ཉེ་ཡ་ཁི་ནི་ཡོད་ནི་མ་རེད། མ་ནི་སང་ཀ་ན་འཛར་རྒྱུ་ཡོད་ནི་མ་རེད་ན། སི་ར་འཁོར་ནི་སྒྲོ་མ་ཧ་ར་འཁོར་རི་ཆི་དགོ་ནི་སི་ར་འཁོར། ཨོ་ཡ། དཀྲུག་འདི་གི་དེ་སྐེ་རྩ་བཅའ་བཏང་མི་དགོ་ན་འཛམ་གླིང་འདིའི་སྡུག་པ་ཁུར། ཨོ་ཡ། གོ་ཐ་མོ། ལུས་ཐབས་འདྲེ་གན་གི་སྡུག་པ་ཁུར་ཐབས་ནི་མ་ན། ཆི་འཛར་སྡུག་ཅོ་ལུས་བཏང་མི་དགོ་ན་མ་ནས་སང་ཉེར་ཐོག་ཟན་འདི་ནས་འཇོག་མྱོང་ན་ཆང་ཐུབ་ཀྱི། ཨ་ད་གི་གན་གི་ཆུ་དྲིན་ཁ་ཆེ་མ་འདི་གཅིག་གི་ཏོག་གི་དེ་ལ་ཆི་ལ་ཁ་ཐོབ་པ་བཞག་འདུག་ཅིག་མི་དཔེ་གི་དཔེ་གི་ནང་ས་སྐོར་འདུག་གི། ཡ། ཡ་ཧར། ཡ། ཧར། ཆུ་འཛར་གི་འདུག་རྒྱུ་ཧར་བཏང་མི་དགོ་ན་འཛམ་གླིང་འདི་སྡུག་པ་འོང་ཡ། ཆུ་སུ་འཛར་གི་འདུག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 ་འོང་ཡ། མ་ནི་མྱི་400་ཆུ་སོང་ནི་སྐྱ་ཐོག་ཐོག་ཐོག་རང་དང་ཆུ་ཀ་གི་ཧ་ཙི་བི་རོ་ཟ་ཁྲུ་ཁུ་ཁུ་གི་ཟི་ཧ་ཙི་བི་རོ་ཟ་ཁྲུ་ཁུ་གི་ཟི། དཀྲུག་མ་ར་མགོ་ཡིན་འཁོར་གི་འདུག་རྒྱུ་དཀྲུག་ད་ལག་ཆེ་རེ། ད་ག་འདི་ཞིག་ལག་ཆེ་རེ། ཞིག་པ་ར་རྒྱག་རྒྱུ་ལག་ཆེ་རེ། ད་ཙར་ཙར་ཙར་རེ་འདི་གོ་རྒྱུ་མ་རེད་ན་འཛམ་གླིང་འདི་འདི་གོ་བ་ཡ་རག་དང་། ཨོ་ཡ་མཛུ་གུ་ཀ་སྟོན། མཛུ་གུ་སྟོན། སྟོབས་ཤེས་ཨ་ཡ། ད་གི་ཆ་ག་འདི་སང་གི་ད་གི་ང་དོར་དགོང་མ་དོ་མ་སོ་ནི་མ་སོ་ནི་ན་ཡ་ལོ་ཆེ། ཨོ་ཡ། ཉིན་དང་པོ་སོང་ནི་མ་རེད་ན་མ་རེད། ཉིན་500་དང་1་གི་ཚང་མས་སྐྱ་ཐོག་ཐེར་ཐོག་ཞིག་ཉིན་500་དང་1་མེད་གི་སྐྱ་དང་ཉིན་གསུམ་པ་ཆ་ཐོག་ཐེར་ཞིག་ད་འུ་ཅག་ངོ་མ་ཅན་གི་འདི་གི་རིན་པོ་སྐྱོབ་ཀྱི་ཆ་གི་ཆུ་རོགས་ཞིག་སྐྱོབ་ད་ས་ ཚང་མས་ཐོག་ས་གཅིག་རེད་ཟེར་ན་མ་ ཨོ་ཡ། ཚང་མས་ཡང་མ་ཁེ་ཅི་ཀ་གི་ཁར་ཟི་ཁེ་དེ་འཇོག་གོ་མོ་ས་གི་སྡུག་པ་ལྷག་གི་ན་གན་གི། དཔེ་མི་ལྷག་ག་ལ་ཆེ་ང་། ཨ་ཙི། ཧོ། ཡིན་ད་དང་ཡིན་ད་པི་མེད་ཡ། ཉེ་ཏོག་ཇོ་ས། 301་འོག་གཅིག་ཡོད་མེད་སུམ་བརྒྱ་དེ་ཏོག་ 344། ཝང་ཧུ་ཐི། ཡར་ལོང་། དེ་ན་དུར་མོ་དེ་འདི་བཏང་རྒྱུ་དེ་ཧ་གཏོང་བ། ཤམ་པ་རི་ཐོག་ལ། ཨོ་ད་ཞིག་དེ་ཧ་ད་ཆོག་ད་ལྷ་ཁང་གཉེར་བ་ཉིད་ཀྱི་ནང་ནས་མི་དགོ། མེད་ན་ཟེར། དེ་མེད་ན་ཟེར་བ་དེ་ཁོག་ཏུ། ཡ། མ་མ་མ་གཉིས་པའི་བར་དུ་ཙ་ཁོ་ལ་ཙ་ཁོ་ལ་ངས་འདི་ན་ཅུང་ཨར་ཅིན་དར་གྱི་ཧང་དང་རེད། ཁྱེད་ཀྱི་མགོ་ཐོག་གི་ཐོན་དུས་དྲུག་མ་འདུག་ཁྱོད་སེ་ར་འཇོག་ཐད་དུ་ཐོག་གི་བཟོ་རྒྱུ་ཁྱེར་ཁོག་དཀྱིལ་འཁོར་གྱི་འདི་ཕ་བ་ག་དེ་ཡག་པོ་དེ་ཡག་པོ་དང་ཁི་ག་ཞོག་དང་ཡར་ཅིག་འགྲོ་དེ་སེ་ར་པེ་ཤེ་དྲི་སེ་ར་དྲི་མི་འདུག་ཤར་སེ་འདུག་ངས་ཟེར་ཡ་མ་ར་ཆ་ད་ཁ་ཐོན་ཆེ་ཆེ་ཆེ་ང་དང་སྣང་མོར་ནང་ཐོང་བ། ཁ་ནང་དེ་འདུ་གྲུབ་རྒྱག་འགྱོ་ཆ་ངས་འདི་ན་མི་དོ་བོ་དེ་ཁྱེད་ཀྱིས་ང་མ་ནས་གཏོང་རྒྱུ་ཆག་པ་ཡིན་ནི་ཅིག་ལི་ཡི་རན་ཁ་ཟ་དག་གཙང་རྒྱག་འགྱོ་ད་འདི་ན་ཅིག་མོར་དེ་དགའ་བོ་གྲོང་ཆེ་པོ་ཅིག་ངས་ཅིག་གཡུག་འཇོག་ག་དང་། སྣང་མོར་དེར་མ་ ད་ཉིན་401་འོག་གི་ཚང་མའི་ཡུམ་གི་ ད་ཅིག་ལུག་ཅིག་པ་ཡིན་ན་ཅིག་ང་སྣང་མོར་ནང་ཐོང་། ཨོ་མི་ཤོ་ སྣང་མོར་ནང་ཐོང་ཞིག་སྣང་མོར་དེ་ན་ཆོག་ད་དག་དེ་བོ་ད་ལྟ་བོ་ཅིག་ར། ད་ལག་གཅིག་རྒྱག་ལག་བསྐྱར་རམ་དང་གཉིས་པ་མང་མར་མི་ཚེ་ཟེར། དེ་མེ་ཧྥི་འདྲ་དེ་ལྟ་གོ་དེ་དག་གཙང་རྒྱག་གི་ཐོང་ནང་ངས་ཁྱོད་དང་། ཁྱོད་ང་ནན་ནས་ངས་ཁྱོད་མེད་ནས་འཇོག་ཨ། ཡ། ནི་དང་ནི་མི་ད། ཡ། ཨེ་འགྲོ། བར་ཅན་དེ་ཡ་ཡ་ཁོ་བར་ཅན་དེ་ཡ་བར་ཅན་དེ། ད་མར་སྡོད་ཐོང་དང་། དུ་རུག་ཅིག་ཡ་མོ་ཡ་ཡང་ཞིག་སྡོད་ཐོང་། ཨ་མ་གང་ལི་མར་གོ་ཨོ་ལེ། ད་ཡར་ཅིག་འགྲོ་དེ་ད་མ་དྲ་ཅི་མི་འགྲོ་ཅིག་འགྲོ་དེ། ན་ད། ཨོ་ཡ། ད་ཡར་ལོངས་ཐོང་། ད་འགྲོ། སྔ་ན་40་ད་ཁ་40་འགྲོ་དེ་ངས་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཁྱེད་ཚོ་ཚེ་སྐྱ་རོ་རྒྱ་ཁོ་ན་དེར་ཏིག་སོར་གི་ན་ཁ་ན་སྐྱ་ཁྲོ་སྟེ་ཡུམ་ག་ད་མ་ཤི་ན། ཅི་ཞིག་གོ་ལེ། 让他变得比较。我看你是我帮子呀，跟你没有关系，好吧？你没有一毛钱的付出，连关注都没有，没有这个资格。来，继续来。这是帮你。 ཁྱེད་ཚོ་དུམ་བུ་འདི་ཟིག་ཞིག་དང་ངའི་ཡུམ་གི་ད་ནས་ང་དེར་ཏིག་སོང་གི་ནས་ངུ་ས་གི་ཏིག་ཡ་ཁར། ངའི་སྐྱ་རམ་དང་པོ་གཉིས་པ་འདྲ་ར་ང་དོ་ཁུར་ཡི་དང་ནི་ངའི་བཤད་མ་གི་ཟེར་གྱི་ཟེར་མོ་ཁྱོད་གི་གཉིས་པ་ར་ཁྱོད་ང་དོ་ཁུར་ཟེར་མི་དེ་ཁྱོད་ཀྱི་འདྲི་ར་མར་ཡ་ཤོག་ཟེར་ཤོག་ཅི་ཞུ་ཚོ། བཤད་མི་ཟེར་ནི་ལག་གཅིག་རྒྱབ་མེད་ན་ངས་བཤད་མི་ཟེར་ན་ང་ད་ཟེར་ཆོག་འདྲ་ཡིན་མི་ཐ་ཧྲུག་ཏུ་ཧྥུན་སི་མ། ཁྱོད་ང་关注རྒྱབ་མེད་དེ། ཁྱེད་ང་པན་གྲུབ་ཡིན་མི་རུ་ཡ། འགྲོ། ག་ལེ་ཅི་འགྲོ་ད། ངི་ཅོ་ཟེར་ཨ། ཧ་ཨང་ད་ཧ་ཨང་ཟེར་ཅི་ར་འགྲོ། ཨ་ཙི་ཙི། ཡེ་ཤུ་ཡེ་ཤུ་རྒྱལ་དབང་ལ་ནས་ཡོད་ཅི་ཟེར། 能坐吗？ ད་ནི་ལྷ་ནི་བཅོ་བརྒྱད་ལས་ཚར་གོ། 能不能坐？我再最后一次问你。最后一次。 ཁྲིན་ཧྥ་ཨ་ཡག་ཡག་གི་ཟན་ཅིག་ང་ཐེ་མོང་བསྐུར། ཐེ་མོང་བསྐུར་མི་དགོས། ཡག་གི་ཟན་ཅིག་ང་ཐེ་མོང་བསྐུར་སར་ཤོག་ཙེ་ཙོ་རང་པ་གི་ལེ། ཉིན་501་འོག་གི་ལྟ་བ་ད་ཡུམ་གི་ད་ད་ཁང་ན་ཁ་ཀྲུང་གི་སྐྱེ་རུ་རྒྱ། ཀུན་མི་པ་ཞིག་ཀུན་ཏང་ངི་བཞག་ནི་རེད། ད་རེད་ནག་ཚ་བབ་མ་ཐན་མ་ནི་དོང་དགུ་གོ་རྒྱབ་ད་རེད། གཏོར་ཏེ་གོ་རྒྱབ་མེད་ཨ་མ་ལ་ཆི། གཏོར་ཏེ་གི་ཡར་དྲི་དོང་གོ་ཨ། 抖音。 ཐུག་གི་ཡོད་ཅི་ད་ན། ཐུག་མེད། ཨོ་ད་ཐེར་གི་ཐུག་གི་ཐུག་གི་སི་མེད་ནི་ཁྱོད་ཁྲ་འཇན་ངོ་ཅིག་འདུག་རྒྱུ་ཟེར། ཡོད་དུམ་ཁྲ་བི་ཟོ། ཨ་ལ་ཆེ་པང་ཡིན་པང་པང་སོང་ད་ད་ཁྲ་ཁྲ་རེ་བཟོ་ཚིག་གི་ཐུ་གི་ཁྱེར་ཤོག་ཁྱེར་གི་ཁྲ་ཡིན་ཅན་གི་མུ་གི་སྐེ་རྩ་མུ་གི་རྩ་བ་ཏག་ཏག་ནི་མི་འདུག་པ། རྒྱ་ཡག་ཟིག་ཆེ་ད་གི་དེ་ངོ་ཅི་ག་ཇི་མོ་ཟིག་ཐུ་ག་ཤོག་ད་གི་ཁྱེར་ད་ངོ་ཁྱོད་བཤད་དེ་ ཆེ། ད་ངས་འདི་ང་གཅིག་ཡི་གེ་རྒྱག་གོ་ངས་འདི་ལན་རྫོགས་དང་ཨ། 天天在输 ཟེར། 兄弟，所以我粉丝就是跟你一样，所以我输。人家的粉丝质量不一样，我的粉丝所有都跟你一样没钱，所以我输。啊。 ཆེན་གྲོགས་སོ་སོ་ནག་ཕྱིར་བ་ཅི་ག་ནར་ད་དེ་མོ་གི་བཞག་ན་ཐར་ལི་ཇི་མོ་ནི། དེ་ནི་དེ་ཚིག་ལན་བཞིན་དང་གོ་བ། ངས་བཤད་མི་བྱ་ཁྱོད་ཨ་ན་མན་ཏག་ཏག་ཡིན་ནི་གི་རེད་དེ། ཡ་མོ་གི་སྐེ་རྩ་འདི་པ་རྒྱབ། སྐེ་རྩ་འདི་པ་རྒྱབ་པའི་ཏག་ཡར་སྒྲ་གོ་ནི་རེད། ད་གི་ཁ་ནང་བཟུང་ཨེ་སྐེ་བསྡུར་བྱེད་ཐིན། ཨོ་ཐོག་མར་དང་གཉེར་བ་སྐྱེ་རྒྱུ་མ་མ་ནས་གཏོང་། ཨ་ཡུམ་ཁ་ད་མ་ངོ་སོ་ལོག་མ་ལོག་ང་གཅིག་ཆ་ཡོད་ནས། ཁྱོད་ངོ་རྫོགས་ན་ང་ཆ་ཁྱོད་ངོ་འཇིམ་ཆེ། ཕྱིར་ན་ངས་དོ་དུ་ངི་ཅུག་ཙེར་སྐྱེ་གོ་ནོ། ཨ་ཡུམ། རྩ་བ་ཏག་ཏག་ནི་མདུན་ཅོག་མར་གོ་ན་ཡུམ་གི་ཏི་བ་གོ་ཁྱིམ་མདུན་ཅོག་ཡོད། ཁྱོད་ཁ་ནང་དེ་ལི་ཙི་རྒྱོབ་དེར་ད་འདི་དེ་ཡང་འདི་ཟེར་ནི་མ་རེད། དེ་གཏན་ཁ་མི་ཉན་གི་འདིར་མ་ནས་གཏོང་གི་འདི་ནི་ཁྱོད་ནང་མ་རེད། མ་ནས་གཏོང་མ་ནས་གཏོང་མ་རེད། ཡ་ད་ཁ་ནང་སོང་ཨེ་གི་མགོ་ཏག་ག་གི། དེ་ཡར། ཡ་རང་གི་མ་འཇིག་རང་གི་མ་འཇིག་ཐོང་གི་འཇིག་མར་གོ་ན་བསད་ཀིར་དེ་ག་ཀིར་ད་བ་ཤང་ཀི་མ་འཇིག་མགོ་ཏང་མེ་ཀིར་ད་ཧེ་ཀེར་ཐིན་ཐིན། ཨ་ཧེ་ད་རེ་གོང་གི་ཨ་ནི་གྲངས་དགུ་ཟེར། ཨ་ལ་ཆ་ཏོ་ཀིར་མ་ཡིན་ནི་ཆི་ང་ཏོ་ཀིར་ཟི་ཆི་འོ་ལ་ཆ་ང་འདི་སན་ཧོ་ཡིན་ན་འོ་ལ་ཆ། མགོ་ཏག་ག་ཧོང་དར་ངོ་ནར་ད་ཆུ་ཆ་ཟེ་གོན། ཨ་ཡི་གི་ཡར་མགོ་གི་བསིག་རྒྱག་བྱེད་ཐིག་ཉེར་བ་ཉིག་རྒྱུ་ངོ་ནར་གི་ཆི་ཟེ་གོན། ཨ་ཚ། ཏང་ཡར་ཨ་ཡི་གི་ཐིམ་མུར་གོ་ན་ཡིམ་གི་ཏི་བ་ཨ་ཡི་གི་ཡར་ཐིན་ཟེ། ད་ད་ཁྱེད་དུ་ཆི་ཟེ་མགོ་ཏང་མར་ད་ཡང་མར་འཛིན་འདེབས་ཟེ་ཆི་དེ། རྩ་ནས་བཟུང་སྟེ། བཀའ་དྲིན་ཆེ། མགོ་ངར་འདི་ཟིག་གར་དེ། དོ་ད་མགོ་ཞིག་རྒྱག་གོ་ག་ཨ་འོ་ཡག་དང་། མེད་ན་མ་ནི་ཏོ། མགོ་ཞིག་འདྲ་ཟེར་ཁྱོད་ཅིག་གོ་དེ་ཟེར་རོ་མེ། ད་ཧོང་རི་དང་ཨ་གོ་ཉིན་དང་། ངི་ཏི་མུ་གི་མུ་གི་རྩ་ནས་འདི་ཟིན་ཁྱོད་ཏི་མགོ་ཞིག་ད་རྩ་བ་ནས་འདི་ཏོ་ཡིན་ན་ཚང་མགོ་ཅི་མ་དེ་ད་རྩ་བ་ནས་མ་འདི་ངི་གང་འདི་གུར། ད་ཡི་གེར་མགོ་གི་སིག་རྒྱག་ཆི། ཨོ་མ་ནི་ཏོ། ད་ཆོག་གི། རྒྱག་གི་ནི་ཚ་ཡིན་ན་ཧ། ཆི་ཡོག་གི་ད་ཅི་དེ་ཚིག་ག་ཟི་ཤོད་དེ་ཆི་མི་ཟེར། ཉེར་བའི་ཡར་འགྱོ་རྒྱུ་མི་ཚུགས་ག་ཅི་བཤད་ག་ཉན་འགྱོ་རེད། མ་ནི་གཏོང་ཤེས་ནི། མ་ནི་གཏོང་གོ། མ་ནི་གཏོང་། ཨ་ད་འདི་ག་ཆི་མི་ཟེར་ལོག་འདུག་མ་རོ་ཡི་གཏོང་ཁ་ནང་ལ་རྒྱག་རྒྱུ་མི་ཤེས་ནི། ཐུམ་པ་12་ལས་གཅིག་ཏོག་ན་དེའི་ཁ་ནང་དེ། གླུ་ཟིག་རྒྱོབ་གོ་ཁྱོད་ཁ་ནང་དེ། གླུ་ཁྱོད་ཁ་ནང་རྒྱོབ་གོ་གླུ་ཁྱོད་ཁ་ནང་རྒྱོབ། ཨ་ཅེ་ཁར་མ་ཟ་ནི། ཡ་རྒྱ་དབང་དུ་སྐད་ཅིག་ཡང་འདྲ་འདི་ཐོག་ད་ཆི་ཟེར་གོ་མ་ནི་ཏོག་གོ། དེ་ཞོར་དུ་འདོད་ཆགས་གོ་ནི་འབོབ་མ་ན་ཡང་ད་གོ་ཀྱང་། ད་དེ་བས། ཁྱོད་ཕྲུ་གུ་ཆི་དང་མ་རོ་ལོག་འདུག་གོ་གི་ཙི་དེ་འདོད་ཆགས་གོ་མེད་གི་ན་སྡུག་གོ་གི། ངོ་མ་རོ་ལོག་འདུག་གོ་ལྟ་ཟ་བསམ་གི་ཉན་གི་ན་ཡིམ་དུ་གི་ཧ་བ་ར་སོང་ཅིག་སྟོན་ཟེར་གོ་གི་ན་བསམ་པ་ལ་ཁྱོད་མགོ་བཞག་དེ་ད་མེད་གི་ན་ཡིམ། ཁྱོད་ཡར་རྒྱོ་རུ་ཤོག་ཁྱོད། ཨ་འདང་རེ་ཡི་གེ་རོ། ད་གི་ཐོན་འདྲེ་དེ་བ་ད་གི་ཐོན་འདྲེ། ཨོ་ངའི་ད་གི་ཟེར་གི་ད་རེ་ད་གི་ཐོན་འདྲེ། ཡ་ཡ་ད་ཁྱོད་ཁར་མི་དུ་མ་རེ་ངུ་ཞབས་ཞུ། རྐང་སྣམ་གི་སི་གི་ཁ་ས་གླང་ནས་ཆོ་ད་ཞོག་ཁ་ནང་ཞོག་དོ་ད་དུ་རྐང་སྣམ་ཐེམ་མེད་ས་ས་གི་ན་ལྟེ་ད་ལ་རྩོད་ཞོག་ཡོད་ཞོག་འདི་མི་ཆི། འདི་ལ་རྩ་རྒྱ་དང་འདི་འདི་རེད། འདི་ལ་རྩ་རྒྱ་དང་འདི་འདི་རེད། ཨོ་ཡ། ཨོ་ད་ཆོ་ད་ཆོ་ད་དང་ཁ་ནང་བཟུང་དུ་དུ་གི་ངོ་ཡི་ས་དག་ཤག་ཡག་ཟི་ཆེ་དུ་ད་དུ་གི་ཡོང་གི་ས་དུ་ད་དུ་གི་ཡག་ཡ་དུ་གི་སྟོབས་ཆེ་ཡག་དུ་གི་ང་ཅག་ཉན་ནས་འགོ། ད་ང་འདི་སྐབས་ཆེ་དང་ད་དུ་རེད་མོ་དེ་ད་དུ་མི་འགོར་ངན་མི་གོ་ཅི་ཆི་ཟེར་ན་འགྲོ་མི་སུ་ཆི་ཟེར། ང་དེ་དུ་ཟི་ཁ་ཡི་ས་ཟེར་འོ་ང་། ཉིན་370་ནང་ཟོ་གི་ཚང་མས་སྐྱ་ཐོག་ཐར་ཏོ་ཁར་སུ་མ་ཡིམ་གི་དམ་པའི་བཀའ་དྲིན། ཁྱེད་རང་མ་ཞིག་ལ་མིན་ན་ཟི་སྐྱ་ཨང་ཡིན་ན་ས་ད་ཅོག་ཅོག་ཅོག་གོ་ནི་མ་གཏོང་གཏོང་ལོག་ག་འཇོག་ཆོག་ཨ་ཡི་ང་ཆོ་སྐྱེར་བ་ཅན་ཐེབས་ཀྱི་ན་སྒོ་རྒྱག་གི་འཇུག་མི་འཇོག་ན་མ་ནི་ད་སང་སྡོམ་མོ། མ་ལས་ཁྱིམ་པའི་ལྕགས་ཁང་པ། ཨ་འུ་ད། ད་བ་ཁང་ན། ད་ཅི་རང་མ་རེད་པ་ད་གོ། སྒོ་རྒྱག་གོ་ཨ་རོ་ད། རེད་དེ་ཅི་རང་མ་གོ་ཉོ་མཁན་མ་ཆུ་མོ། ཨ་གཞུང་མོ། ས་ཀི་དི། ཅི་རང་མ་རེད་པ་ད་རེད་པ་ད་ཟེར་ཡོད་མ་རེད་རེད་དོ་ནི་དམ་ཅོ་ནི། ཨ་ཅོ་ད་ཁ་ནང་བཟུང་དོ་ནི། ཁ་ནང་བཟུང་། ཁ་ནང་བཟུང་། ཨོ་ཨོ་ད་ཞིམ་གི་ཞིག་ཞིམ་གི་དེ་ད་མར་ཧོང་ཤོག་ཨ་ད་ཞིམ་གི། འཛུམ་ཆི་མ་ཁ་ཆེ་མ་མྱིད། མ་ཁེ་ད་ང་གཉིས་ཙམ་གི་ད། ཨ་ཧེ་གང་ན་ང་གཉིས་ཁུར། ནི་མ་ར་འདིར་ཆེ་གུར། ཁ་ཧ་ར་འཁུར་ཁ་ཧ་ར་འཁུར་བཞག་ནང་ནས་བཞག་བཞག་ནས་རྐང་མགོ་སར་ཧད། ང་ཞེ་ས་སར་ཧད། ཨོ་ཡ་ཕ་ཚུ་འདི་མི་ཆེ་སོང་ལག་འདི་མི་ཆེ་སོང་། ཨོ་ཡ་ད་ཕ་ཚུ་ད་མོ་ཡར་ཁྱོག་ཏུ་དེ་མགོ་མ་ར་ག་ར་ནི་མོ་གི་བཞག་ནི་ང་ཤ་གི་སར་ཧད། ད་མོ་ཡར་ཁྱོག་ད་མོ་ཡར་རྫི། ད་ངའི་མགོ་གི་དོན་ཚན་ལ་ཉེ་ཐོག་ཨེ་རེད་དུ་བུ་དུ་ཁུ་ཡི་རྫོགས་ཆེན་སོ། ད་མོ་ཡར་རྫི་རྫི་ནོ། མགོ་མ་ནི་མུར་གི་ང་ཆ་ཁྱོད་མགོ་མ་ནི་མུར་གི། མགོ་མ་ནི་མུར་གི། ད་ཨ་རི་གི་ད་མོ་ཡར་རྫི་ད་མོ་ཡར། ཐོག་ཐོག་མ་ཁྱེར་གི་དེ་ཟེར་དུས་དེ་ཆི་མི་ཟེར་རེད། ད་དུ་ངས་དེ་གི་ཆི། ཉར་བའི་སྙིང་རྗེ། ད་འདི་ཚོ། མགོ་ཡོད་ཆུ་མ་ནི་ཟ་བ་ཁ་ཡི་ངུ་གཉིས་བླར་དགུ་ཕྱག་ད་ཚོ་ཐང་ན་བཅོར་རྒྱུ་ད་ཚོ། ངེད་ཀྱི་མགོ་ཡོད་ཆུ་མ་ནི་ཟ་བ་ཁ་ཡི་ངུ་གཉིས་བླར་དགུ་ཕྱག་ད་ཚོ་ཚོ་ཐང་ན་ལྔ་ཚོ་ལྔ་ཚོ་ད་དུག་ཆོག་ད་ནི་ཕ་ད་གི་ཉི་མ་དེ་ཁ་རུ་ལོ་གེ། འདུག་ཉར་བའི་སྙིང་རྗེ་ད་ཆུ་ཟེར་ན་ཡང་ངོ་ཆོ་ཆད་པ་འཇོག་གི་ནི་ར་ཡིམ་གི་དམ་པ་ཤི་ན། ཨོ་ཡ་མགོ་ཡིན་ཆུ་ཅིག་མ་ར་བ་ཁའི་ང་ཐུབ་ཐལ། ཆུ་ང་མ་ར་བ་ཁའི་ང་ཐུབ་ཐལ། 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 མགོ་ཡོད་ཚུ་མགོ་ཡོད་ཚུ། མགོ་ཡིན་ཆུ་ང་མ་ར་བ་ཁའི་ང་ཐུབ་ཐལ། ང་ཐུབ་ཐལ། ད་སུ་ར་ཤོག་ད་སུ་ར་ཤོག་抖音。 ད་དེ་མི་ཆེ་བརྒྱབ། རྒྱ་དེ་དེ་རི་ལོང་འཇོག་གི་འདུག་རི་ཏང་ཁོ་ཞོག་ཨོ་དེར་ཆེ། ད་ཁ་ཡི་མུག་རྩ་ཁ་ཡི་གི་ལག་ཁ་ཡི་གི་མུག་རྩ་འདི་སོང་ཁ་ཡི་གི་མགོ་འདི་སོང་ནར་གྱི་ཆོམ་སྦྱར་ད་ཡོད། མིན་ན་ཇོ་བོ་ཡིད་བཞིན་ནོར། ཨོ་ད་འདིར་ཆེ་གཅུ་འདིར་ཆེ་ཡི་གི་འདིར་ཆེ་གཅུ། ཡི་གེ་གཅུ་ཟིན་ཉར་བ་སྙིང་རྗེ་སྐྱུར་རྩ་བཞག་ག་ཞིག་པོ་ག་ནི་ཏོག་ཏོང་བའི་ནི་མ་ནི་གཏོང་ཉར་བ་སྐྱེ་རྒྱུ་ཅི་ཟིག་ད་འོག་གཅུ། ད་ཆག་ད། མ།